འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལས་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་འདི་ཟེར་ཙམ་པ། རྒྱ་ནག་དང་འབྲེལ་བའི་གི་དེ་ནས་རྒྱ་ནག་གི་ཤུགས་དྲག་ཆེན་པོ་དེ་འདྲ་ཅིག་ཚེ་བཙོན་བྱེད་རྒྱུ་ལའང་ཁྲིམས་ཐག་བཅད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་20ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ད་རྒྱ་ནག་ནང་ལོགས་ཀྱི་གནད་དོན་ཅིག་དང་འབྲེལ། ཨ་ནི་ཅིག་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཟེར་ན་མི་འདྲ་ཅིག་མེད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་རྒྱ་ནག་ཤུགས་དྲག་ཆེན་པོ་དེ་འདྲ་ཅིག་བརྒྱུད་རིམ་མང་པོ་ཅིག་གི་རྗེས་ལ་ད་མཐའ་མ་དེ་ལ་ཨ་ནི་ཚེ་བཙོན་བྱེད་རྒྱུ་གི་ཁྲིམས་ཐག་བཅད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཚེ་བཙོན་བྱེད་རྒྱུ་གི་ཁྲིམས་ཐག་བཅད་པའི་གི་མི་འདི་འདྲ་ཡིན་ན་ད། གོང་དུ་ཞུས་པ་ནང་བཞིན་གྱི་ཧ་ཅང་གི་ཤུགས་དྲག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ཁོ་གི་རྒྱབ་ལོགས་ལ་ཨ་ནི་རྒྱུས་ལོན་ཆུང་ཆུང་ཞིག་བྱས་པ་ཡིན་ན། ད་ཁོ་རང་གི་མིང་ལ་ཧུ་ཁ་ཡང་ལབ་ནས་འདི་འདྲ་ཅིག་ལབ་འདུག་ད་ལྟ་ལོ་67ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་ཁོ་འདྲ་ཡིན་ན་ད་རྒྱ་ནག་ནང་ལོགས་གྲགས་ཆེ་བའི་ས་ལྷག་པར་དུ་ས་ཆ་དང་ཁང་པ་དེ་འདྲ་ཚོང་རྒྱག་མཁན་གྱི་ད་དམིགས་བསལ་གྱི་ཁེ་ལས་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཙུགས་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ལ་ཡོངས་གྲགས་ཐོག་ནས་ཨེ་ཝོ་གྷྲན་ཌི་གུ་རུབ་ལབ་ནས་དེ་འདྲ་གི་ཚོགས་པ་ཅིག་བཙུགས་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་1996ནང་ལོགས་བཙུགས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་བཙུགས་ནས་རྗེས་ལ་ད་ཁོ་རང་ཚོ་གི་ས་ཉོ་ས་ཚོང་དང་ཁང་པ་ཚོང་རྒྱག་རྒྱུ་དེ་འདྲ་ཡིན་ན་དཔེ་མི་སྲིད་གི་ད་ལམ་འགྲོ་དྲང་པོ་འཇུག་ཟེར་ན་མི་འདུག་གང་ལྟར་ཚོང་ཡག་པོ་བ་ནས། དེ་ནས་བར་གྱི་ལ་ད་ཁོ་རང་རྒྱ་ནག་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གྱི་ས་ཉོ་ས་ཚོང་དང་ཁང་པ་རྒྱབ་མཁན་དེ་འདྲ་གི་ཆེས་ཆེ་ཤོས་ཅིག་ཆགས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ཅིག་ཕྱི་ལོ་2017ལོ་ལ་སྙན་ཐོ་ཐོན་པ་ལ་བལྟ་བ་ཡིན་ན། ཨ་ནི་ཁོ་རང་གི་ད་ཆི་ཟེར་གི་རེད་ཅིག་མ་དངུལ་དེ་འདྲ་ཡིན་ན་ཐེར་འབུམ། ཨ་སྒོར་ཐེར་འབུམ་ད་འགའ་རེ་ནང་ལ་45.3ལབ་འདུག་འགའ་རེ་ནང་ལོགས་ནས་ཨ་སྒོར་ཐེར་འབུམ་50ཡོད་པ་བཤད་ཡོང་འདུག་ཨ་ནི་སྐབས་དེ་དུས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཨེ་ཤི་ཡ་ཁྱོན་ཡོངས་ནས་ཤུགས་དྲག་ཆེ་ཤོས་ཀྱི་མི་སྣ་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཁོ་འདྲ་ཡིན་ན་ད་བར་གྱི་ལ་རྒྱ་ནག་ནང་ཚེ་མ་ཟད་པའི་གི་ཨེ་ཤི་ཡ་སྤྱི་ཡོངས་ནས་ཨ་ནི་ཤུགས་དྲག་ཆེ་ཤོས་དང་འཛམ་བུ་གླིང་ནང་ལོགས་ནས་ཤུགས་དྲག་ཆེན་པོ་གི་གྲས་དུ་ཡོད་པའི་གི་ཨ་ནི་ཆི་ཟེར་གི་རེད་ཅིག་ད་ཁང་པ་དང་ས་ཚོང་རྒྱབ་མཁན་དེ་འདྲ་གི་མི་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་ད་རེས་ཨ་ནི་ཅིག་ད་ཚེ་བཙོན་བྱེད་རྒྱུ་གི་ཁྲིམས་ཐག་བཅད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ད་སྐབས་གཅིག་ལ་ཧ་ཅང་གི་ཚོང་ཡག་པོ་འོང་རྒྱུ། ད་སྤྱིར་བཏང་གི་མི་གི་མི་ཚེ་ཟེར་རྒྱུ་དེ་མཚམས་མཚམས་ཡག་རེས་དང་མཚམས་མཚམས་སྡུག་རེས་ཟེར་ནས་ཨ་ནི་ཅིག་དེ་འདྲ་ཡོང་བསྡད་གི་ཡོད་རེད་པ། རྩྭ་ལ་ཤ་རེས་སྔོ་རེས་དང་མི་ལ་ད་དགའ་རེས་སྡུག་རེས་ཟེར་ནས་དེ་འདྲ་ཡོང་བསྡད་གི་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་སྐབས་གཅིག་ལ་ཁོ་རང་གི་ཚོང་དེ་ཧ་ལས་པ་གི་ལམ་འགྲོ་རྒྱུགས་ནས་ད་དེ་འདྲའི་གི་ཅིག་རྒྱ་ནག་ནང་ཚེ་མ་ཟད་པའི་གི་ཨེ་ཤི་ཡ་ནང་ལོགས་ཤུགས་དྲག་ཆེ་ཤོས་ཀྱི་དམིགས་བསལ་གྱི་ཐེམ་པ་གི་བདག་པོ་ཆགས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནས་ད་རིམ་པ་བྱས་ནས་དེ་ནས་གནད་དོན་མང་པོ་ཅིག་གི་རྐྱེན་ནས་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དམ་དྲག་ཞིག་དང་ཁྲིམས་འདྲ་མི་འདྲ་མང་པོ་བཟོས་པའི་ད་གང་ལྟར་དེ་འདྲའི་མང་པོ་གི་ཨ་ནི་མཐའ་མ་དེ་ཁོ་རང་དཔེ་མི་སྲིད་ཀྱི་བུ་ལོན་ཆེན་པོ་ནང་ལོགས་ལ་ལྷུང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དུང་བུ་ལོན་མེད་ན་ཕྱུག་པོ་ཟེར་ནས་དེ་འདྲ་ང་ཚོ་ཟེར་སྲོལ་ཡོད་རེད་པ། ད་མི་ལ་བུ་ལོན་མ་དགོས་པ་ཡིན་ན་ཨ་ནི་མི་དེ་སྐྱོ་བོ་ཅིག་ཆགས་ཡོད་མ་རེད་ཟེར། བུ་ལོན་དགོས་ཚུན་ཆད་ནས་མི་དེ་དཔེ་སྐྱོ་བོ་རེད་ཚར་རེད་ཟེར་ཡ་གི། ད་གང་ལྟར་དེ་འདྲ་ཅིག་བཤད་ནས་དུས་ནི་འདི་ལ་ཚིག་རྩ་བ་མེད་པ་མ་ཡིན་པ། བུ་ལོན་དེ་ཆགས་སོང་བ་ཡིན་ན་དེ་ནི་དེའི་རང་བཞིན་གྱི་ཨ་ནི་ཅིག་མི་གི་མི་ཚེ་ནང་ལོགས་ལ་མཐའ་མ་དེ་ལ་མཇུག་འབྲས་ངན་པ་འོང་རྒྱུ་གི་གནད་དོན་མང་པོ་ཅིག་ཡོང་བསྡད་པ་ཟེར་གི་རེད་པ། དེ་འདྲ་ཡིན་དུས་ཁོ་ཡང་ཨ་ནི་ཅིག་མཐའ་མ་དེ་བུ་ལོན་ཆེན་པོ་དེ་འདྲ་བཟོ་རྒྱུ་གི་ཐོག་ནས་དེ་ནི་ཉེས་འཛུགས་བྱས་ནས་མཐའ་མ་ཕྱི་ལོ་2023ནང་ལོགས་ལ་དེ་ཁོ་ཉེན་རྟོག་པ་གིས་འཛིན་བཟུང་བྱས་ནས་ཁྲིད་ནས་དེ་ནས་བཟུང་ཨ་ནི་ཁོ་རང་ཉེན་རྟོག་པ་གི་དམ་དྲག་འོག་ནས་ད་ཆི་ཟེར་གི་རེད་ཅིག་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ཤག་ད་བཀག་ཉར་བྱས་ནས་དེ་ནས་རོ་དང་རིམ་པ་བརྒྱུད་ནས་ད་ཆི་ཟེར་གི་རེད་ཅིག་ཁྲིམས་བཤེར་བྱས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་ཁྲིམས་བཤེར་བྱས་ཟིན་ན་རེད་མ་བྱས་ཟིན་ན་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ཚོགས་པ་འདི་གི་ད་ལྟ་ད་སྒང་ལ་ཡོད་པའི་གི་སྒེར་གཅོད་པ་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་ད་དེ་ཚོ་གི་ཕྱོགས་གཏོགས་དེ་ཚོ་གི་ད་གཙོ་བོ་གང་ཟག་གི་དབང་སྒྱུར་བསྡད་པའི་ཅིག་ཆགས་ཡོད་རེད་པ་མ་གཏོགས་པའི་ཁོ་རང་ཚོ་གི་འདོད་མོས་དང་ཁོ་རང་ཚོ་གི་ཨ་ནི་ཆི་ཟེར་གི་རེད་ཅིག་ད་ ཡི་ག་ཡང་ན་བསམ་བློ། དེ་ཚོ་དང་བསྟུན་ནས་ལས་ཀ་བྱེད་བདེ་བ་ཅིག་ཆགས་ན་དེ་ཡག་པོ་ཡིན་པ། ད་དེ་ཚོ་དང་མ་ཡིན་པ། དེ་ནི་འགལ་ཟླ་ཅན་སོང་ནས་དེའི་འགལ་ཟླ་ཅན་སོང་རྒྱུ་དེ་ཡག་པོ་དང་བཟང་པོ་བདེན་པ་ཡིན་པ་ཡིན་ན་ཀྱང་དེ་ཚོ་ཁས་ལེན་དགོས་པའི་མེད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཁྲིམས་ཟེར་ཤེས་ནི་ལས་རེད་མ་གཏོགས་དོན་དག་ཐོག་ནས་གང་ཟག་གི་དབང་ཡོད་བསྡད་པ་ཅིག་རང་ཁྲིམས་ཀྱི་དབང་ཡོད་པའི་གནད་དོན་ཅིག་ཆགས་ཡོད་མ་རེད། ཡིན་པ་ཡིན་ནི་ད་བསམ་རྒྱུ་ལ་ཐོན་སྟངས་དེ་འདྲ་ཡིན་ན་ཨ་ནི་ཁོ་རང་ད་བཀག་ཉར་བྱས་པའི་སྐབས་སུ་ལ་རྦད་དེ་ཁྲིམས་བཤེར་ཞེ་པོ་ཅིག་བྱས་ཚུལ་བཤད་བསྡད་པའི་གནས་ཚུལ་འདུག་ད་དེ་བྱས་ནས་མཐའ་མ་དེ་ལ་ཧྲེན་ཀྲེན་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་མི་མང་གི་ཁྲིམས་ཁང་། ད་བར་འདུམ་གྱི་ཁྲིམས་ཁང་ཟེར་ན་འགྲིག་གི་ཡོད་ས་རེད། Shenzhen Intermediate People's Court ལོ་ཡ་དེ་འདྲ་ཅིག་འདུག་ད་དེའི་གི་ཨ་ནི་ཁོ་རང་ད་ཚེ་བཙོན་བྱེད་རྒྱུ་གི་ཁྲིམས་ཐག་བཅད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་བ་ཕྱི་ལོ་2023ལོ་བཟུང་ནས་26པ་ཟེར་གི་འདུག་ད་ལོ་གསུམ་ཚེ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ད་དེའི་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཁོ་རང་ད་ཞིབ་འཇུག་མང་པོ་བྱས་ནས་མཐའ་མ་དེ་ད་ཁོ་རང་ཨ་ནི་ཚེ་བཙོན་གྱི་ཐག་བཅད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་རེད་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དང་མཉམ་དུ་ལ། དེ་ནི་ཁོ་ལ་ཡོད་པའི་གི་རྒྱུ་དངོས་ག་རེ་ཡིན་ན་འདི་ཚོ་ཚང་མ་གཞུང་བཞེས་གཏོང་རྒྱུ་གི་བཀའ་རྒྱ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ལྟ་ཁྲིམས་ཁང་འདི་གི་འདི་ལོ་འདི་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་བསྡད་ཀྱི་དེ་ཁོ་རང་ཚོ་ཨ་ནི་སྤྱི་ཚོགས་ལམ་ལུགས་ཟེར་ནས་ཅིག་བཤད་བསྡད་ཁ་ཤས་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་དེ་འདྲའི་རྩ་བ་ཉིད་ནས་ད་འགྲོ་ཐུབ་གི་མེད་པ། མ་ཟད་པའི་གི་འདི་ཧ་ཅང་ཧ་ཅང་གི་ཐལ་དྲགས་པའི་གི་ད་དབུས་ཀྱི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་དེ་འདྲ་གི་ཡིན་དུས་འདི་རང་བཞིན་གྱི་ད་སྒེར་གཅོད་གི་དེ་རིང་ཁ་སང་བཤད་པ་ཡིན་ན་ད་སྒེར་གཅོད་ཀྱི་ལམ་ཁ་ཆེས་ཆེ་ཤོས་ཀྱི་སྲིད་གཞུང་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ད་དངོས་གནས་དྲང་གནས་ཀྱི་ལྟ་བའི་ད་འབྱུང་ས་ཁཱལ་མཱག་སི་ལོ་ཡ་ད་འདི་འདྲ་གི་ཐོག་ལ་ཡར་ཅིག་འགྲོ་བ་ཡིན་ན་ཁཱལ་མཱག་སི་དང་དེ་བཞིན་གྱི་ཧྥྲེ་ཌི་རིཆ་ཨེན་ཇེལ་སི་ལོ་ཡ་ད་དེ་གཉིས་གཙོ་བོ་རེད་འདུག་ཡོད་རེད་བ། ད་སྤྱི་ཚོགས་རིང་ལུགས་དང་ཡང་ཁོ་རང་ཚོ་བཤད་བསྡད་པའི་གི་དམར་ཤོག་གི་བསམ་བློ་གཙོ་བོ་ཡོང་ས་འདི། འདི་ལ་ཡར་ཅིག་ཁུངས་གཏུགས་པ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་རང་ཚོ་སྤྱི་ཚོགས་ལམ་ལུགས་ཅིག་ཡིན་ལུགས་བཤད་བསྡད་པ་འདི། རྩ་བ་ཉིད་ནས་འགྲོ་གི་མེད་པ་མ་ཟད་པའི་གི་འདི་གི་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་ནང་འགྲོ་བསྡད་པ། ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་གོ་ཐུབ་རྒྱུ་གི་གནད་དོན་ཡོད་བསྡད་པ་རེད། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་གཤིས་ཀ་དེ་ཧམ་བཤད་དང་སྐྱག་རྫུན་ལོག་འགྲེལ་བྱེད་རྒྱུ་དེ་ཡོད་རེད་བ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་དེ་ཡིན་ཚུལ་ཡང་དག་པ་ཡིན་ཚུལ་ཟེར་ནས་བཤད་བསྡད་ལས་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གཞུང་བཞེས་གཏོང་རྒྱུ་དེ་ཨ་ནི་རྒྱལ་ཁབ་གཞུང་ལ་དར་འགྲོ་དེ་དེ་རྒྱལ་ཁབ་གཞུང་ལ་ད་རྒྱུ་དངོས་དེ་དར་འགྲོ་གི་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་མི་གཅིག་གི་མི་ཚེ་ནང་དཀའ་ལས་རྒྱབ་རྒྱབ་འདི་ཚོ་ཨ་ནི་ཅིག་ད་གཞུང་བཞེས་གཏོང་འགྲོ་དུས་ཨ་ནི་ཁོ་རང་ཚོ་དཀའ་ལས་གང་ཡང་རྒྱག་མ་དགོས་པ་ད་གང་ལྟར་དེ་འདྲའི་རྦད་དེ་བཙན་ཟ་བྱས་ནས། ད་རྡོག་རྡོག་བྱས་པ་ཡིན་ན་དཀོར་ལྟ་བུ་ཅིག་རང་བཞིན་ཆགས་འགྲོ་གི་ཡོད་རེད་བ། ད་ཕྱོགས་གཅིག་ཏུ་བཤད་ན་ཨ་ནི་ཁོ་རང་མི་དེ་ནག་ཉེས་ཅན་པོ་དེ་འདྲ་ཡོད་པ་ཡིན་ན་ཀྱང་ད་ཁོ་གཞུང་བཞེས་བཏང་བ་ཡིན་ན་དེ་ཚོ་ད་བུ་ལོན་ཐུབ་ས་དང་མི་མང་མང་པོ་ཅིག་ཡོད་བསྡད་པ་དེ་འདྲ་བཤད་དུས་དེ་ཚོ་ལ་སྤྲད་ན་ཨོ་ཙི་རེད་དེ། ཡིན་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཨ་ནི་དེ་འདྲའི་སྒེར་གཅོད་ཀྱི་ལམ་ལུགས་རེད་ཚར་དུས་ཨ་ནི་གཞུང་བཞེས་གཏོང་བའི་གི་ད་རྒྱུ་དངོས་དེ་ཚོ་ཡིན་ན་རང་བཞིན་ཁོ་རང་ཚོ་ཟ་རྒྱུ་མ་གཏོགས་མི་མང་དེ་ཚོ་ལ་ཆད་བསྡད་པ་དེ་ཚོ་ལ་སྤྲད་རྒྱུ་ཡོད་ཧ་ལམ་མེད་པའི་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ད་ཁོ་གི་རྒྱུ་དངོས་ཚང་མ་གཞུང་བཞེས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཀའ་རྒྱ་གཏོང་ཡོད་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཁོ་ད་རེས་ཚེ་བཙོན་བྱེད་རྒྱུ་དེ་རྒྱུ་མཚན་ག་རེ་ཡིན་པ་ཤེས་ཡོང་དུས་ཚེ་བཙོན་པོ་ནག་ཉེས་ལྔ། ནག་ཉེས་ལྔ་རེད་མི་འདུག་ནག་ཉེས་བརྒྱད་བཙུགས་ཡོད་པའི་གི་གནས་ཚུལ་འདུག་དེ་ནང་ལོགས་ནས་གཙོ་ཆེ་ཤོས་དེ་འདྲ་ཡིན་ན། ད་མགོ་སྐོར་བསླུ་བྲིད་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་སྒོར་མོ། དེ་བཞིན་གྱི་ཨ་ནི་ཅིག་མ་རྩ་དེ་འདྲ་མང་པོ་ཅིག་ལོག་སྤྱོད་བྱས་པ། ཨ་ནི་དེ་བཞིན་གྱི་ཨ་ནི་ཅིག་ཁེ་ལས་ཁང་དང་ཡང་ན་ཚོང་བདག་གཞན་པ་དེ་འདྲ་མཉམ་དུ་ལ་ལག་འབྲེལ་བྱས་ནས་དེ་ནས་ལྐོག་རྔན་ལེན་རྒྱུ་ཡོད་རེད་བ། ད་གང་ལྟར་དེ་འདྲ་མང་པོ་ཅིག་བྱས་པའི་གི་རྒྱུ་མཚན་དེ་ནས་ཨ་ནི་ཁོ་རང་ཚེ་བཙོན་ད་བྱེད་རྒྱུ་གི་ཁྲིམས་ཐག་དེ་བཅད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ངོས་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།